དེ་ནས་ཐོག་མ་དེ་ནས་ཟམ་གོང་རྡོ་རྗེ་འཆང་གི་ཞབས་པད་ལ་སྒོ་གསུམ་གུས་ཕྱག་དང་བཅས་པ་སྔོན་དུ་འགྲོ་བ་གི་སྒོ་ནས། ད་དེ་རིང་ཟམ་གོང་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་74་པ་བཀའ་དྲིན་རྗེས་དྲན་ཞུ་བའི་ཆ་ཤས་མཛད་རིམ་གྱི་ཆ་ཤས་སུ། ཀུན་མཁྱེན་མ་ཧཱ་པཎྜི་ཏ་ཟམ་གོང་སྐལ་ལྡན་ཏཱ་ཡི་སི་ཏུ་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ཆོས་རིག་ལ་མཛད་རྗེས་ཇི་ལྟར་བཞག་པ་དང་། ཟམ་གོང་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གིས་རྒྱུན་སྐྱོང་ཇི་ལྟར་མཛད་པའི་སྐོར། མཁས་པའི་བགྲོ་གླེང་ད་དེ་ཉི་མ་གཉིས་ལ་གནང་ནས། ད་དེ་རིང་མཇུག་ལེགས་པར་རྫོགས་པ་གི་དུས་ཚོད་ད་དེ་འདྲ་ཅིག་རེད། ད་དེ་ཡང་སྤྱིར་བཏང་འདི་མཛད་སྒོ་དེ་དེ་ནི་ང་ཚོ་བཀའ་དྲིན་རྗེས་དྲན་གྱི་ཆ་ཤས་དང་། དེ་ནས་ད་འཁྲུངས་སྐར་བླ་མ་སྐུ་ཚེ་ཞབས་པད་བརྟན་པ་གི་དེ་འདྲའི་འཁྲུངས་སྐར་གྱི་མཛད་རིམ་གྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བླ་མ་བཀའ་དྲིན་རྗེས་དྲན་གཙོ་བོ་དེ་དེ་ནས་ག་རེ་གི་སྒོ་སྤྱིར་བཏང་མང་པོ་ཅིག་ཡོད་རེད་དེ། གཙོ་བོ་གི་སྒོ་ནས་ག་རེ་ཅིག་ཞུ་དགོས་ཡོད་རེད་ཟེར་ན། དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་ལྟ་ཅི་བགྱིས་ཏེ། དེ་ཡི་ཐུགས་སུ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གསུངས་གསུངས་ནས་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་གསེར་དང་བོང་བ་མཉམ་པ་གི་དེ་ནས་ད་འཕགས་པ་དམ་པའི་སྐྱེས་བུ་རྣམས་ལ། དེ་ནས་གླིང་བཞི་གི་ད་འབྱོར་བ་གི་ཕུན་སུམ་ཚོགས་པ་དེ་ཚོ་ཡར་ཕུལ་ན་ཡང་དེ་ནས་དེ་ཙམ་གྱི་དགོས་པ་ཆེན་པོ་ཅིག་ཡོད་མ་རེད། ད་ཡིན་ན་ད་གལ་ཆེ་ཤོས་དེ་ད་བླ་མ་དམ་པའི་སྐྱེས་བུ་དེ་དག་ཐམས་ཅད་ཐུགས་དགྱེས་པ་གི་ད་མཆོད་པ་གལ་ཆེ་ཤོས་དེ་ག་རེ་རེད་གསུངས་ཡོད་རེད་ཟེར་ན། དེ་ཐུགས་སུ་བརྣག་པའི་ཆོས་བཟུང་ན་དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གསུངས་ཡོད་རེད། དེ་ཡིན་དུས་ཅིག་ད་བླ་མའི་མཛད་པ་དགོངས་གཞི་འོ་ད་དེ་ལ་ཨ་ནི་འཛིན་སྐྱོང་སྤེལ་གསུམ་དང་དེ་ལ་ཞབས་སུ་ཞུས་པ་ཡིན་པ་ཡིན་ན། དེ་ནི་བླ་མ་ཐུགས་དགྱེས་པ་གི་མཆོད་པ། བླ་མ་དགོངས་པ་རྫོགས་པ་གི་ད་བྱ་བ་ཐམས་ཅད་ཀྱི་ནང་ནས་གཙོ་བོ་རེད། དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ད་རེས་ང་རང་ཚོ་གི་ཅིག་བཀའ་དྲིན་རྗེས་དྲན་གྱི་མཛད་པ་གི་ཆ་ཤས་ཅིག་དེ་ནས་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱིས་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ད་ཐུན་མོང་མ་ཡིན་པ་གི་དེ་ནས་མཛད་རྗེས་ཇི་ལྟར་བཞག་པ་ཟེར་ན། ད་དེ་འདྲའི་བགྲོ་གླེང་དེ་ཚུགས་པ་རེད། དེ་ནས་ད་ནམ་རྒྱུན་དེ་ནས་ཟམ་གོང་རྡོ་རྗེ་འཆང་གིས་ག་འདྲ་ཅིག་བཀའ་ཕབ་ཡོད་རེད་ཟེར་ན། ད་ཁོང་ལ་འཆར་གཞི་གསར་བ་མཛད་པ་ལ་འཆར་གཞི་གསར་བ་གང་བཀོད་ཡ་མེད། ག་རེ་ཟེར་ན་ཁོང་གི་མཛད་པ་གཙོ་བོ་དེ་ད་བླ་མ་གོང་མ་སོགས་ཚོ་གི་མཛད་པ་དེ་ཚོ་མར་རྒྱུན་སྐྱོང་ཡ་དང་། དེ་ནས་བླ་མ་གོང་མ་དེ་ཚོ་གི་མཛད་འཕྲིན་དེ་ཚོ་ཉམས་པ་སོར་ཆུད་མ་ཉམས་གོང་འཕེལ། འོ་ད་ཁོང་ས་ལས་དེ་ཡིན་གསུངས་ནས་ད་ནམ་རྒྱུན་ང་ཚོ་ལ་དེ་ནས་མར་བཀའ་སློབ་ཕེབས་བསྡད་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་སི་ཏུ་མ་ཧཱ་པཎྜི་ཏ་གིས་ད་སྔོན་གྱི་བོད་ཀྱི་ཆོས་རིག་ལ་མཛད་རྗེས་བཞག་པ་དེ་ཚོ་བགྲོ་གླེང་གི་སྒོ་ནས། དེ་ནས་ད་ལྟ་རང་རེ་རྣམས་ཀྱི་བདག་ཅག་རྣམས་ཀྱི་འདྲེན་པ་བླ་ན་མེད་པ། དེ་ནས་ཟམ་གོང་རྡོ་རྗེ་འཆང་གིས་ད་ལྟ་དུས་དེ་ལ་དེའི་མཛད་འཕྲིན་དེ་ག་འདྲ་རྒྱུན་སྐྱོང་ཡོད་རེད་ཟེར་ན། ད་དེའི་སྐོར་ནས་དེ་འདྲ་ཅིག་ང་ཚོ་གི་བགྲོ་གླེང་དེ་ད་དེ་འདྲའི་ཅིག་ཟེར་བ་ཡིན་པ་རེད། དེ་ཡིན་དུས་སྤྱིར་བཏང་ཅིག་བགྲོ་གླེང་དེ་གོ་སྒྲིག་བཟོ་དགོས་ཡ་འགྲོ་གཅིག་དེ་རེད། གཅིག་ནས་ད་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་ད་བླ་མ་གི་ཐུགས་དགྱེས་པ་དང་། དེ་ནས་བླ་མ་གི་དགོངས་པ་སྒྲུབ་དགོས་ཡ་དེ་ཚོ་ད་བརྟན་བཞུགས་ཀྱི་གཙོ་བོ་འདྲ་བོ་ཅིག་དེ་འདྲའི་ཅིག་ལ་བརྩིས་ནས་དེ་ནས་ང་ཚོས་དེའི་མཛད་རིམ་དེ་བཟོས་པ་ཡིན་པ་རེད། དེ་འདྲའི་བཟོ་དགོས་དུས་ད་ང་ཚོ་བླ་མ་དགྱེས་པ་གི་མཆོད་པ་ཡག་ཤོས་དེ་ད་རབ་སྒྲུབ་པའི་མཆོད་པ། འབྲིང་ལུས་ངག་གི་ཞབས་ཏོག་ཐ་ན་ཟང་ཟིང་གི་འབུལ་བ་ཟེར་ནས་དེ་འདྲའི་ཅིག་ཡོད་པ་ཡིན་དུས། དེ་ནས་ང་ཚོས་འདི་ཅིག་བགྲོ་གླེང་དེ་ཡང་དེ་ནས་བླ་མ་ཐུགས་དགྱེས་པ་གི་སྒྲུབ་པ་གི་མཆོད་པ་གི་ཆ་ཤས་ཅིག་ད་དེ་འདྲའི་ཅིག་ལ་བསམ་ནས། དེ་ནས་ང་ཚོ་གདན་ས་གི་ངོས་ནས་དེ་འདྲའི་ཅིག་གོ་སྒྲིག་ཞུས་པ་ཡིན་པ་རེད། ད་ཡིན་ན་དེང་སང་གི་དུས་ལ། ད་སྔོན་མ་གི་དུས་ཀྱི་དབང་དུ་བྱས་ན་ད་རབ་སྒྲུབ་པའི་མཆོད་པ་ཟེར་ན་དེ་འདྲ་ཡག་དང་པོ་ཡོད་གི་འདུག་བ། དེང་སང་ད་ཡང་ཅིག་དུས་སྙིགས་མ་ཟེར་དེ་འདྲ་ཅིག་བཤད་ཡོང་དུས། ད་དུས་སྙིགས་མ་ཟེར་ཡོང་དུས་ད་དུས་ལ་འགྱུར་བ་ག་འདྲ་ཅིག་སླེབས་མི། འགྱུར་བ་ག་འདྲ་ཅིག་འགྲོ་ཧ་གོ་མ་རེད། དེ་ཡིན་ན་ དུས་ན་མི་འགྱུར་མི་ནི་འགྱུར་བ་ཡིན་ཟེར་ཡིན་དུས། དེང་སང་མང་པོ་ཅིག་ལ་དེ་ནས་ཡང་མཆོད་པ་ཡིན་ན་ཡང་རབ། ཟང་ཟིང་གི་འབུལ་བ། འབྲིང་ལུས་ངག་གི་ཞབས་ཏོག་ཐ་མ་སྒྲུབ་པའི་མཆོད་པ་འདྲ་བོ་ཅིག་དེང་སང་དུས་མང་པོ་ཅིག་དེ་འདྲ་ཅིག་ཆགས་འགྲོ་ཡོད་རེད། ཡིན་ན་ང་ཚོ་གདན་ས་གི་ངོས་ནས་རབ་སྒྲུབ་པའི་མཆོད་པ་ལ་བརྩིས་ནས་དེ་ནས་ད་རེས་བགྲོ་གླེང་དེ་དེ་འདྲ་ཟེར་ནས་བཙུགས་པ་ཡིན་པ་རེད། ད་དེ་ཕལ་ཆེར་དེ་མཉམ་མེད་དྭགས་པོ་རིན་པོ་ཆེ་བཀའ་འབུམ་གྱི་ནང་ནས་ཕག་གྲུ་གི་ཞུས་ལན་ཡིན་ས་ཡོད། ཞུས་ལན་གཅིག་གི་ནང་ནས། སྤྱིར་བཏང་གི་ཟེར་ན་ད་ང་ཚོ་ཅིག་མདོ་དང་ལྷག་པར་སྔགས་དང་མན་ངག་དང་རྒྱུད་དེ་སོགས་ཀྱི་ནང་ནས་ད་མཆོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བླ་མ་མཆོད་པ་རེད་ཟེར་ནས་མང་པོ་ཅིག་གསུང་གི་ཡོད་རེད་བ། དེ་འདུག་ཅིག་དུས་གསུམ་གྱི་སངས་རྒྱས་མཆོད་པ་ལས་ཀྱང་བླ་མ་གི་བ་སྤུ་ཁུང་བུ་གཅིག་མཆོད་པ་ལས་བསོད་ནམས་ཆེ་གི་རེད་གསུངས། དེ་འདྲ་གསུངས་ཡོད་བ། དེ་ཡིན་དུས་ད་ཁོང་གིས་དྭགས་པོ་རིན་པོ་ཆེ་ལ་ག་འདྲ་ཞུས་རེད་ཟེར་ན། ད་དེ་ལས་ཀྱང་བླ་མ་མཆོད་པ་དེ་ལས་ཀྱང་དེ་ནི་བསོད་ནམས་ཆེ་བ་ཕན་ཡོན་ཆེ་བ་ཅིག་ཡོད་རེད་རེད་པས་ཟེར། དེ་ནི་དྭགས་པོ་རིན་པོ་ཆེ་ལ་ཡར་ཞུས་རེད། དེ་ཞུས་དུས་དྭགས་པོ་རིན་པོ་ཆེ་གིས་འོ་ཡོད་རེད། ད་དེ་ག་རེ་རེད་ཟེར་ན། ད་བླ་མ་གིས་མར་གདམས་ངག་གནང་བཞག་པ་དེ་ཚོ་ཉམས་སུ་ལེན། དེ་ལག་ལེན་ལ་བསྟར་ན་ད་ཕན་ཡོན་ཆེ་ཤོས་དེ་བསོད་ནམས་ཆེ་ཤོས་དེ་དེ་རེད་གསུངས་ནས་ད་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་ཚོ་དེ་ག་རེ་ཟེར་ན་མཛད་རྣམ་དེ་དེ་འདྲ་ཞིག་བཟོས་པ་ཡིན་པ་རེད། གདན་ས་གི་ངོས་ནས། ད་དེ་ཡང་ད་རེས་ཟམ་གོང་རྡོ་རྗེ་འཆང་གི་ནམ་རྒྱུན་གསུངས་བསྡད་པ་བཀའ་སློབ་ཕེབས་བསྡད་པ་དེ་གཞི་བཞག་བཞག་པ་འདྲ་བོ་ཅིག་རེད། དེ་ནས་ཁོང་གི་མཛད་འཕྲིན་སྐྱོང་ཡ་དེ་འཆར་གཞི་གསར་པ་དགོས་ཡོད་མ་རེད། ཁོང་ལ་མི་དགོས། ག་རེ་ཟེར་ན་བླ་མ་གོང་མ་སོགས་ཀྱི་མཛད་པ་དང་འཕྲིན་ལས་དང་རྣམ་ཐར་དེ་ཚོ་མར་རྒྱུན་སྐྱོང་ཡ། ད་དེ་འདྲའི་རྒྱུན་སྐྱོང་ཡ་ཡང་ནམ་རྒྱུན་དེ་འདྲའི་སྔོན་མ་བཀའ་སློབ་ཕེབས་བསྡད་དུས་ང་རང་འདྲ་བོ་ཅིག་ཡིན་ན་ཡང་དེ་དུས་གོ་བ་འདྲ་ག་འདྲ་འདྲ་ཡིན་ན་བསམ་མྱོང་། རྒྱལ་བ་ཟམ་པ་གི་བསྟན་པ་གི་མ་དར་གི་བར་དུ་ལ་ང་རང་ཚོ་གི་བསྟན་པ་དེ་གནས་ཐུབ་པ་ཅིག་ཟེར་དགོས་ཀྱི་རེད་གསུངས་ནས་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་གསུང་འོང་དུས་ང་རང་ཚོ་གི་ཅིག་དཔེ་ཆ་དང་དེ་འདྲའི་གི་ནང་ལ་གསུང་འོང་དུས་ད་རྒྱལ་བ་ཟམ་པ་གི་བསྟན་པ་དེ་ཡར་དར་ཡོང་དུས་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་དེ་ད་གང་འཚམ་ཅིག་སླེབས་ནས་དེ་ནས་རྒྱལ་བ་ཟམ་པ་གི་བསྟན་པ་དེ་དར་དགོས་དུས་ད་དེ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ཞིབ་ཏུ་བསམ་བློ་བཏང་ཡོང་དུས་ད་སོ་དངོས་གནས་ད་ཅིག་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་བསྐྱེད་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་འདུག་བསམ་ནས་ཅིག་ཡོད་མ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཅིག་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་གནས་པ་དེ་སྲིད་དུ། དེ་སྲིད་བདག་ནི་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་ནས་ཅིག་ཐུགས་བསྐྱེད་གནང་བ་ནང་བཞིན་ད་དེ་འདྲ་ཅིག་རེད་ཤག་དེ་འདྲ་ཅིག་ཡིན་དུས་ད་ད་རེས་ཀྱི་བགྲོ་གླེང་འདི་ལ་བརྟེན་ནས་ད་ང་ཚོ་གི་དགོས་དོན་འདྲ་བོ་ཅིག་ག་རེ་རེད་ཟེར་ན། ད་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་རེད། རིན་པོ་ཆེ་གི་དགོངས་གཞི་དེ་ག་རེ་རེད་ཟེར་ན། ད་རིན་པོ་ཆེ་གི་ད་ང་ཚོ་གི་མཛད་འཕྲིན་ལ་ད་འདི་ལས་ཀྱི་སྣེ་མོ་བ་ཡིན་ན་རེད། དེ་ནས་འདི་གདན་ས་ལ་དེ་ནས་གསར་དུ་ཕེབས་པ་གི་དགེ་འདུན་པ་ཡིན་ན་རེད། ད་ང་ཚོས་ག་རེ་སྒྲུབ་དགོས་ཀྱི་རེད་བསམ་ནས་ཅིག་གི་ད་ལམ་སྟོན་ཞུ་དགོས་ན། ད་དེ་རིང་གི་བགྲོ་གླེང་ནང་བཞིན་ད་སི་ཏུ་པཎ་ཆེན་གྱིས་ད་སྔོན་མ་མཛད་པ་ག་རེ་བསྐྱངས་འདུག་དགོངས་པ་ག་རེ་བསྐྱངས་འདུག་བོད་ཀྱི་ཆོས་འབྲེལ་ལ་ཐུན་མོང་མ་ཡིན་པ་གི་ཟེར་རྒྱུ་ག་རེ་བཞག་འདུག་འོ་ད་དེ་དུས་ང་རང་ཚོ་གི་ཅིག་བགྲོ་གླེང་ད་འདི་འདྲའི་གི་ཟབ་པ་རྒྱ་ཆེ་བ་གསར་བ་གནད་ལ་ཕུག་པ་དེ་འདྲའི་ང་རང་ཚོ་གི་སློབ་སྦྱོང་བྱས་ནས། འོ་ད་དེ་རིན་པོ་ཆེའི་དགོངས་གཞི་རེད། འདི་གདན་ས་སྤ་སྤུངས་ཀྱི་གདན་ས་གི་ད་བྱ་བ་སྒྲུབ་ཡ་དེ་རེད་ཟེར་ན། ད་ང་ཚོ་དེ་ཡང་ཅིག་ལམ་སྟོན་འདྲ་བོ་གི་ཆ་ནས་ཡང་དེ་འདྲ་གི་ཆགས་ཀྱི་ཡོད་རེད། ཡང་ད་ཁྱེད་ཚོ་ང་ཚོས་ག་རེ་བཟོ་གི་ཡོད་རེད་ཟེར་ན། འོ་ད་ང་ཚོས་སྤ་སྤུངས་གདན་ས་གི་ག་རེ་གནང་གི་ཡོད་རེད་ཟེར་ན། འོ་ང་ཚོ་བླ་མ་གོང་མ་ཐམས་ཅད་ཀྱི་མཛད་པ་དེ་འདྲ་རེད་ཟེར། དེ་ནས་ད་ལྟ་ང་རང་ཚོ་གི་ཅིག་ད་བླ་མ་གི་དགོངས་གཞི་འདི་རེད་ཟེར། ད་དེ་རིང་གི་བགྲོ་གླེང་ནང་བཞིན་ད་ང་ཚོས་འདི་འདྲ་བོ་ཅིག་བཟོ་ཡོད་ཟེར་ན་མི་ལ་ཕར་སྟོན་ཡ་ཡིན་ན་རེད། ང་རང་ཚོ་གི་ཡར་ལྟ་ནས་སློབ་སྦྱོང་ཟེར་ཡ་ཡིན་ན་རེད། དེ་འདྲ་ཅིག་ཡིན་དུས་ད་བགྲོ་གླེང་དེ་ནང་དོན་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་མཇུག་སྡོམ་བྱས་ན་ང་རང་ཚོ་དུས་ཚོད་མང་པོ་ཅིག་ད་བཀག་གི་མེད། དེ་ཡིན་དུས་ད་ད་རེས་ང་གི་འདི་མཛད་རིམ་གདན་ས་ཆེན་པོ་སྤ་སྤུངས་ཤེས་རབ་གླིང་གི་ཆ་ཤས། དེ་ནས་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་གཙོ་བོ་ཟེར་བ་གི་དེ་ནས་གདན་ས་རྒྱུད་གྲྭ། དེ་ནས་གདན་ས་རིག་གནས་མཐོ་སློབ། དེ་ནས་གདན་ས་སློབ་གྲྭ་གཙོ་བོ་ཟེར་བ་གི་ང་ཚོ་མཉམ་རུབ་ཀྱི་སྟེང་ནས་དེ་ནས་འཁྲུངས་སྐར་དེ་ཡར་གསོལ་བ་བཏབ་བཞག་པ་ཅིག་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་ཐོག་མ་ད་དེ་རིང་ང་ཚོ་སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་མངའ་བདག་རིས་མེད་རྒྱལ་བསྟན་གསལ་བའི་སྒྲོན་མེ། དེ་ནས་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་དེ་ནས་རང་རེ་རྣམས་ལ་བཀའ་དྲིན་བླ་ན་མེད་པ། དེ་ནས་རྩ་བའི་བླ་མ་གཙུག་གི་ནོར་བུ། དེ་ནས་ཟངས་དཀར་རྡོ་རྗེ་འཆང་ལ་ཐོག་མར་བགྲོ་གླེང་དེའི་སྟེང་དབུ་འབྱེད་ལ་ཆིབས་བསྒྱུར་གནང་བཀའ་སློབ་ཟབ་མོ་ཕེབས། དེ་ནས་དེ་རིང་བགྲོ་གླེང་མཇུག་བསྡོམས་ལ་དེ་འདྲའི་ཆེད་ཕེབས་གནང་ནས། དེ་ནས་དེའི་ཆ་ནས་ད་ཐོག་མར་དེ་ནས་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་དེ་འདྲ་ཡིན། དེ་ནས་ད་གཙོ་བོ་དེ་བགྲོ་གླེང་གི་ད་དེ་རིང་གཙོ་བོ་དེ་དེ་ནས་འདི་མཁས་དབང་རྣམ་པ་དེ་ཕེབས་ནས་ང་ཚོ་བགྲོ་གླེང་དེ་ཚོ་དཔེ་ཧ་ཅང་གི་དཔྱད་རྩོམ་དེ་ཚོ་ཡིན་པ་ཡིན་ན་ཡང་ཟབ་པ། རྒྱ་ཆེ་བ། གནད་འདུས་པ། ཁ་གསལ་བ་དེ་འདྲའི་དཔྱད་རྩོམ་དེ་ཚོ་གནང་ཤག་དེ་ནས་བགྲོ་གླེང་གནང་མཁན་རྣམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་ད་ག་ནང་བཞིན་གྱི་ཧ་ཅང་གི་ཅིག་ཕུན་སུམ་ཚོགས་པ། དེ་ནས་གནད་ལ་འཁེལ་བ། ཟབ་པ། རྒྱ་ཆེ་བ་དེ་འདྲའི་གི་སྒོ་ནས་དེ་ནས་བཀའ་སློབ་བླ་ན་མེད་པ་དེ་འདྲའི་ཐོབ་གནང་ཤག་དེ་འདྲ་ཞིག་ཡིན་པ་ཡིན་དུས་ཐོག་མར་ང་ཚོ་ཅིག་མཁས་དབང་སྙན་ངག་གི་མཁས་དབང་བེ་རི་འཇིགས་མེད་དབང་རྒྱལ། དེ་ནས་གསོ་རིག་གི་མཁས་དབང་དགེ་བཤེས་ར་ཤུལ་འཇིགས་མེད་རབ་བརྟན། དེ་ནས་ལོ་རྒྱུས་ཀྱི་མཁས་དབང་བཀྲ་ཤིས་ཚེ་རིང་། དེ་ནས་ནང་དོན་རིག་པ་གི་མཁས་དབང་། ད་འགྱོ་དོན་ཅུང་ང་ཚོ་ཇུ་རོགས་རིག་མི་མ། དེ་ནས་བརྡ་སྤྲོད་ཀྱི་མཁས་དབང་ནཱ་ག་སངས་རྒྱས་བསྟན་དར། དེ་ནས་སྨན་རྩིས་ཀྱི་མཁས་དབང་ཨེ་པ་བསོད་ནམས་རིན་ཆེན། དེ་ནས་མཐོང་རྒྱུན་གྱི་མཁས་དབང་གདན་ས་དབུ་ཆེན་དོན་གྲུབ་མེ་ཏོག་དེ་ནས་སྒྲ་རིག་གི་མཁས་དབང་ད་སྣང་རྒྱ་ཨ་ཏི་ཤེས་རབ་ཀྱི་སྐུ་ཚབ་དེ་རིང་མཁན་པོ་སྒྲུབ་བརྒྱུད་བསྟན་འཛིན་ཁོང་རྣམ་པ་ལ་དེ་ནས་ང་ཚོ་གདན་ས་གི་ངོས་ནས་དེ་ནས་ཁྱེད་རྣམ་པ་འདི་ན་ཆིབས་བསྒྱུར་གནང་། དུས་ཚོད་བཏང་། དེ་ནས་དཔྱད་རྩོམ་རེད། དེ་འདྲའི་སྐུ་ལས་མང་པོ་བསྐྱོན་ཡོད་རེད། ལྷག་པར་འདྲ་བོ་ལྷག་པར་ད་ལྟ་མཁས་དབང་ནཱ་ག་བསྟན་དར་ལགས་ཡིན་པ་ཡིན་ན་ཁ་སང་འདིར་མ་ཕེབས་ཀྱི་གོང་ལ་དེ་ནས་ཁོང་གི་ཞབས་ལ་བལྟས་ཚེ་སྐུ་རྡབ་ཤོར་ནས་དེ་ནས་བལྟས་ཚེ་ཞབས་དེ་ཚོ་ཁ་སང་བདེ་བོ་ཅིག་མེད་པ་དེ་འདྲ་ཆགས་འདུག་ཡིན་ན་ཡང་དེ་འདྲའི་གི་ཅིག་ཁོང་སྐུ་གཟུགས་བདེ་མ་བདེ་དང་དེ་འདྲའི་གང་ལ་ཡང་མ་འཛེམས་ནས་དེ་ནས་འདི་ན་དཔེ་ཐུགས་རྗེ་རྒྱ་ཆེན་པོ་སྒོ་ནས་ཕེབས་པ་ལ་ད་ང་ཚོ་ཚང་མ་གི་ཚབ་ཞུས་ནས་དེ་ནས་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་ནས་དེ་འདྲ་ཞུ་ཡ་ཡིན། དེ་ནས་དེ་བཞིན་དུ་ད་འདི་བགྲོ་གླེང་ལ་མཉམ་ཞུགས་གནང་མཁན་གདན་ས་ཆེན་པོ་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་དེ་ནས་བཤད་གྲྭའི་སྤྱི་ཁྱབ་མཁན་རིན་པོ་ཆེ་སྐལ་བཟང་ཉི་མ། དེ་ནས་མཁན་པོ་ཚུལ་ཁྲིམས་ཉི་མ། དེ་ནས་སྒྲུབ་དཔོན་ཁོང་རྣམ་པ་རེད། དེ་ག་ནང་བཞིན་གྱི་ད་ལྟ་འདི་ཉེ་སྐོར་ནས་དེ་ནས་ཆེད་ཕེབས་གནང་བ་གི་ཀིརྟི་སྲིད་ཀྱི་གདན་ས་རིག་གནས་མཐོ་སློབ་སློབ་གཉེར་ཁང་གི་དེ་ནས་མཁས་དབང་རྣམ་པ། དེ་ནས་ས་རཱ་མཐོ་སློབ་ཀྱི་ད་སློབ་མ་དང་ཆེད་དུ་ཕེབས་པ་གི་སློབ་མ་དང་དགེ་རྒན་རྣམ་པ། དེ་ནས་རྫོང་སར་བཤད་གྲྭ་སྐལ་བཟང་ཆོས་ཀྱི་དགའ་ཚལ་ནས་ཕེབས་ཡོང་པ་གི་དེ་ནས་ད་ལྟ་འདི་མཁས་དབང་རྣམ་པ། དེ་ནས་ཚང་མ་ལ་ཡང་དེ་ན་དུས་ཚོད་བཏང་། ཆེད་ཕེབས་གནང་། དེ་ནས་དྲི་བ་དྲིས་ལན་ང་ཚོ་བགྲོ་གླེང་དེ་ཚོ་ལ་མཉམ་ཞུགས་གནང་བ་ལ་ཡང་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་དེ་མ་ཡིན་པ་གི་ད་སོག་དང་ད་གཡས་གཡོན་དེ་མང་པོ་ཅིག་ནས་འདི་ནས་བགྲོ་གླེང་གི་ཁ་ལ་མཉམ་ཞུགས་གནང་། དེ་ནས་བགྲོ་གླེང་གི་དྲི་བ་དེ་ཚོ་ཆ་ཤས་བླངས། དེ་ནས་དེ་འདྲའི་ང་ཚོ་བགྲོ་གླེང་དེ་ཚོ་ཅིག་ཕུན་སུམ་ཚོགས་ཡག་གི་སྟེང་ལ་དཔེ་ཕན་གྲོགས་མང་པོ་གནང་པ་གི་ད་འདི་ཕེབས་པ་ཚང་མ་ལ་ཡང་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་འདི་ཁ་སང་བགྲོ་གླེང་གི་ནང་ནས་གཙོ་སྐྱོང་བ་གི་ད་ས་ནས་ཕེབས་ཡོང་པ་གི་མཁས་དབང་རྣམ་པ། དེ་ག་ནང་བཞིན་གྱི་ད་འདི་གདན་ས་རང་གི་དེ་འདྲའི་ད་མཁན་སློབ་རྣམ་པ། དེ་ནས་འདི་ན་རྒྱུན་དུ་བཞུགས་བསྡད་པ་གི་གདན་ས་ད་བླ་སྤྲུལ་མཁན་སློབ་ དགེ་འདུན་འདུས་པ་ཚང་མ་ཡང་ད་ད་རིང་ང་རང་ཚོ་གི་བགྲོ་གླེང་གི་ཆ་ཤས་བླངས། ད་ནི་བགྲོ་གླེང་གི་ཆ་ཤས་བླངས་ནས་གནང་བ་དེ་ལ་བརྟེན་ནས་ད་ད་རིང་ང་རང་ཚོ་གི་ཅིག་བློ་སྐྱེད་དང་སློབ་གཉེར་དེ་ནས་རྒྱ་མི་ཆུང་བ་ཅིག་ཐོབ། ད་སྔོན་མ་ང་ཚོ་བླ་མ་གོང་མ་གི་ལོ་རྒྱུས་དང་རྣམ་ཐར་ག་རེ་རེད་འདུག་ད་ལྟ་ང་རང་ཚོ་གི་བླ་མ་གི་དགོངས་གཞི་ག་རེ་རེད་འདུག་ད་མ་འོངས་པ་ང་རང་ཚོ་ཁ་ག་རེ་བསྟན་ནས་སོ་དགོས་འདུག་ལམ་ག་རེ་བསྟན་ནས་འགྲོ་དགོས་འདུག་ང་རང་ཚོ་གི་ལས་འགན་དེ་ག་རེ་རེད་འདུག་ད་དེ་འདྲའི་ཚང་མ་ཅིག་གསལ་པོ་ཆགས་ཡོད་པ་གི་རེ་བ་དང་། ཏན་ཏན་གྱི་ཕན་ཐོགས་ཆེན་པོ་ཅིག་བཟུང་ཡོད་རེད་བསམ་ཡོད། དེ་འདྲ་ཅིག་ཡིན་དུས་འདི་ཐག་འདི་སྟེང་ལ་དེ་ནི་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཐའ་མ་ལ་དེ་ནས་ཟམ་གདོང་རྡོ་རྗེ་འཆང་དེ་ནས་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས། རྒྱས། དེ་ནས་དེ་ག་ནང་བཞིན་གདན་ས་ཆེན་མོ་འདི་ལ་ཡང་དེ་ནས་བཤད་སྒྲུབ་འཁོར་ལོ་གསུམ་གྱི་བསྟན་པ་དེ་དེ་ནས་ཡུན་དུ་གནས་པ་དང་སྔར་ལས་ཀྱང་དེ་ནས་དར་ཞིང་རྒྱས་པ། དེ་ནས་འདི་ན་སོགས་མཐའ་དག་ནས་ཕེབས་ཡོང་པ་ཚང་མ་ལ་ཡང་དེ་ནས་ད་སྐུ་ཚེ་ཞབས་པད་བརྟན། དེ་ནས་ཚང་མ་ལ་ཡང་དེ་ནས་ག་རེ་ཟེར་ད་ང་ཚོ་ཅིག་ཁ་དྲོ་བཀྲ་ཤིས་ཡོང་བ་གི་དེ་འདྲའི་ད་སྨོན་ལམ་དང་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ད་དེ་ཡིན། ཐུགས་རྗེ་གནང་།